morning. བཀྲ་ཤིས་བདེ་ལེགས། From Manhattan ལ། ཞོགས་ཀའི་ཆུ་ཚོད་8པ་ཟིན་འགྲོ་འདུག་ར། Okay, བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back. ཅིག་ཚ་བ་ཕོ་མོ་ཡོད་གྲང་མོ་འདུག་ང་ཞོགས་ཀའི་སྔ་པོ་དེ་ལ་ར། Dentist ལ་ཅིག་ཨེ་པོའིན་མེན་ཡོད། འོ་འདི་རེད། Dentist གི་ཨེ་པོའིན་མེན་ཡོད། འདི་ནི་ངས་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལ་ཚེ་རིང་ལས་ཡ་ཡ། ད་དང་པོ་ཕྱི་ལོགས་དེ་བ་ལ་འགྲོ། Pre Valentine's Day ཁ་ལག་རོ་ས་ཨ་ནི་བརྙན་ཐུང་དང་མི་སི་རྒྱ་རམ་ང་ལ་རྔན་པ་རག་སི་ལས། ངས་འདི་གཅིག་ལབ་བསམས། Pre Valentine's Day གི་རྔན་པ་རག་སོང་། ཨ་ནི་ཨོ་ད་ང་དེ་ཡང་ང་ལོགས་ཀ་ཞིག་མཐོང་གི་འདུག་ཡ། འོ་ཅིག་ངས་འགྲེལ་བཤད་རྒྱག་བསམས། ཨའི་ལེཤ་ག་རེ་ལེ། Look at this. Careful. བུ་མོ་ཅིག་རུལ་རུལ་བྱེད་ཤིན་ས་རེད། ཡིན་ནའི་གཟབ་གཟབ་བྱེད་དགོས་ད། ག་ཅི་ལབ་ན་འདི་དོ། དེ་ལ་དེང་སང་འདི་black ice དོ། མོ་འདི་གི། འདི་ད་ཤོར་གི་ད་ཞེད་སྣང་ཚ་པོ་ད། ནོ་འདི་གི། ཨ་ནི། སྟོན་གི་སྟོན་གི་བྱེད་དགོས་ད་ན་ང་དེ་མེ་སི་སའིཌ་ལ་ཡོད། 34ང་། Dentist appointment ཡོད། ཨ་ནི་ངས་དེ་འདི་སྟོན་ཆོག་ཚང་མ་ལ་ཚེ་རིང་། ཡོ་ཌེན་ཊིསི་ལ། ཌེན་ཊིསི་ལ་ཡིན་པ་རེད། སྦག་སྦག་བཏང་འགྲོ་ཡ་རེད་ད། གྲང་མོ་ཞེ་པོ་འདུག་ར། ད་ང་འདི་ཚར་ས། ཌེན་ཊིསི། ཌེན་ཊིསི་ཚར་སོང་། ཨ་མ་གནམ་གཤིས་ག་འདྲ་ཡིན་མདོག་དེ། ཨ་མ་ཁྱིམ་ཡ་ཧོ་ཤིས་ཏིས། དེ་ལས་ནས་ཉི་མ་འགྲོ་མཐོང་ཡ་འགྲོ་འདུག་ད་ཏིས། སི། ང་རང་34ལ་ཡོད། ངའི་ཁ་ཅིག་ད་ལྟ་འདི་རེད། སི་པེ་ཤ་ལི་སི་ཡོད། ཌེན་ཊིསི། ཨ་ནི་ད་ལྟ་ང་ཀོ་ཧྥི་ཅིག་འཐུང་། ག་ཅི་ལབ་ན་ཞོགས་ཀའི་བྷྲེག་ཕ་སི་ཟ་མེད་བ། སྐྱིད་པོ་ཞིག་འཐུང་མེད། ག་ལབ་ན་སོ་དེ་ལས་ཧ་ཁོང་ཚོ་གིས་འདི་མ་ཁྲིད་འགྲོ་ལབ་ཡི་ད་ཅིག་ཨོ་ཨ་ནི་འོ་འདི་སྐད་ཆ་ཐུ་ཐུ་ཐུ་ལབ་དགོས་བསམ་སོང་། Valentine's Day, Valentine's Day ག་ཅི་ཨ་ནི་གིཕ་ཊི། ཕི་རི་གིཕ་ཊི། ཨ་ནི་ཁྱེད་ཚོ་སྟོན་གོ་ད་ལྟ། ཨ་ནི་ང་ད་ལྟ་འདི་དེ་ཚུར་ཕ་ཁ་ལ་འོ་ད་འདི་ཚར་ར། ཨ་ནི་ང་ཨ་མ་རྩ་ལ་འགྲོ་ཡིན་པ། ད་རེས་གཟའ་པ་སངས་ར། ངའི་སྤུན་ཀྱག་བུ་མོ་སྤུ་གུ་དང་ཨ་མ། ཨ་མ་ད་ཆུ་རེད། ཨ་ཏིས་ནས་འདི་ཚར་རོ་ད་ཚང་མ་བྱས་ནས་འགྲོ་ཡ་ཡིན། ང་བིག་ཊོ་རི་ཡ་སི་ཀི་རེཊ་ལ་གཅིག་འགྲོ་ཡ་ཡིན་པ། Right here ད་གངས་ད་གངས་ད་འདི་བཞུར་ནས། ས་ཆ་ད་སྐྱིད་པོ་རེ་བཞུར་ད་ལ་ཆ། ཡ་ད་དེ་ཌང་ཀིན་ཌོ་ནཊ་དེ་རྩ་དེ་ཡོད། ང་ཀོ་ཧྥི། ཀོ་ཧྥི་ཅིག་བཏུང་ར་ཨ་ནི་ཅིག་ཟ་དགོས་བསམས། གྲོད་ཁོག་ལྟོགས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 ་བྱས། འདི་ནས་ཕར་འདི་ལ་འགྲོ་དགོས་བསམས། ག་རེ་ཟ་བིག་ཊོ་རི་ཡ་སི་ཀི་རེཊ་དེ་ལ་ཅིག་འགྲོ་དགོས་བསམས་ར། ཨ་ནི་དེ་ཅ་ལག་ཅིག་ཡོད་ར། འདི་ལ་ཅ་ལག་མེ་སི་ཅ་ལག་སློག་ཡོད། འོ་འདི་ཅ་ལག་ཅིག་སློག་ཨ་ནི་ཅིག་དགོས་བསམས་སོང་། Dunkin' Donut is right here there. Okay, མཇལ་ཡོང་། See you. ཨ་ནི། ངས་འདི་མ་ལྟད་མོ་དེ་ག་བྱེད་དགོས། གྲང་མོ་དཔེ་འདུག་ད་ཡང་། ཨ་མ་འདི་མ་ག་ན་ཡོད་གྲང་མོ། སྨྱོན་པ་རོ་རེད་ར། དེ། མེ་སི། སྐྱེ་ཡོང་། ནང་ལ་མཇལ་རེད། ད་མེ་སི་ནང་ལོགས་ལ་ད་ལྟ་ཅ་ལག་ཅ་ལག་ཡོད་ཡོད་འདི་འདུག་ཨ་དེ། ནས་སྐས་འཛེག་སྒང་ལ་ཡར་འགྲོ། ཅ་ལག་ཕྱི་ལོགས་ཡོད། ཧོ་དེ་ལོགས་ལ་ཡིན་པ། དེ་འོག་ལ་འདུག་ཨ་མ། པོ་ཆི་དང་དེ་ལ་ག་འདྲ་སྐྱིད་མདོག་འདུག་དེ་ལ་ཤི། དེ་ད་ག་འདྲ་སྐྱིད་མདོག་འདུག་བར་ཀིན་སི་ཊོག་ཕ་གི་ད། New Balance། དེ་ནས་H&M ནས་ཐོན་ཡིན་པ་མ། H&M ནས་མ་ཐོན། ཨ་ནི་དེར་འགྲོ་འདོད་ཡོད་ག་ས། Victoria Secret འགྲོ་ཡིན་ད་ར་ན་ལམ་ཁ་ནོར་ནས་ཕར་འགྲོ་དེ། ཇོ་ཡོད་ས་ས་ཆ་དེ་ནས་ཆུང་ཆུང་ཅིག་མཐོ་དམན་ཇོ་གད་མོ་ལངས། དེ་ལ་སེ་ཕོ་ར་འགྲོ་དེ། འདི་སེ་ཕོ་ར་ནི་ཡར་མ་འགྲོ་ཅེ་མར་འགྲོ་དེ། ང་དེ་ཕ་གི་ལ་ཁྱུག་ཅིག་འགྲོ་དགོས་ཡ། ཨ་ནི་ཏིང་ཏིང་བྱེད་དགོས་ད་ཞོགས་ཀས་ཞོགས་ཀས་ནི་ར། ཆུ་ཚོད་9་དང་ཕྱེད་ཀ་10་ཙམ་ནས་སྐུ་ཞབས་མི་ཏག་ཏག་ཁོ་ར་སླེབས་ཚར་ཤག་ལེ། ཨ་ནི་ཏིང་ཏིང་བྱེད་དགོས་ཚང་མ་ལོ་ལ། See you. ངེད་ཀྱི་ Victoria's Secret ཀྲིམ་དང་དེ་འདྲ་ཉོས་འདུག་ཨ་ཡ། འོང་དེ། ངའི་ཨ་མ་ལ་དགོས་ལབ་ས། ཨ་མ་ལ་སྤྲད་ཡིན་པ་ནི་ཡང་ང་རང་ཏིས་མགྱོགས་པ་འགྲོ་དེ་ཡ། ཧ་ལ་ནས་འདི་ཚོ་ཡང་སྤྱི་བཏང་ནས་གཟུགས་པོ་བཀྲུས་ཚར་ནས་ར་གཟུགས་པོ་ལ་བྱུག་ཡས་དང་དེ་ཚོ་ཡང་ཡག་པོ་དཔེ། འོང་དེ་གི། ཨ་ནི་ང་ད་རིང་འདི་མེད་ད་ར་ང་ར། ཀེམ་ར་ཁྱེར་མེད་ཕོན་ཀེམ་ར་རྒྱག་གི་ཡོད། ཨ་ཤེག་མང་པོ་བྱེད་ཀྱི་ཡོད་ཀྱི་རེད། ཨ་ནི་I hope ཡག་པོ་ཡོད་སྨོན་ལམ་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་ལ། See you. Victoria's Secret རེད་ལས་ས་དེ། Victoria's Secret། ཧ་རེ་རེས་ནང་ལོགས་ལ། ནས་མཐོང་ཟེར་ད། Victoria's Secret སྐྱིད་མོ་ཁོ་ཡོད་རེད། ཡོད་དེ་ཡོད། Victoria's Secret། ལའིན་འགྲིག་དེ་ཡོད་ད་ལའིན་མི་མི་འདུག་ད་ལྟ་ཡག་པོ་འདུག་ས་འགྲོ་གི་ལ་ས། ཨ་མ་ས་སླེབས་ཚར་ཡིན་པ། ཨ་མ་ས་སླེབས་ཚར་ཡིན། ཨ་ནི་ཨ་མ་ལ། ཨ་མ། ང་ར་འདི་ཉོས་སོ། འདི་ང་མ་ཁབ་ཏུ་ལེན་པ་ནང་ལ། ཨ་མ་ས་ལེན་པ། ན་ཨ་མ་ཅིག་གོ། ཨ་མ་ཅིག་དེ། ཨ་མ་ཅིག་དེ། ཨ་ནི་ངས་ག་ཅིག་དེ། སུ་རེད། སུ་མ་རེད། བི་ཌིའོ་བཟོ་གི་ཡོད། བརྙན་ཐུང་། ཨ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐྱིད་པོ་འདུག་ཨ། སྐྱིད་པོ་འདུག་ཨོ་ད་ཨ་མ་ད་ཨ་མ་མཉམ་དེ་ད་ང་ཏིས་ནས་ད་ལྟ་སྤུན་ཀྱག་བུ་མོ་སྤུ་གུ་ལེན་ག་འགྲོ་ཡིན་པ་ལབ་དེ་སློབ་གྲྭ་ལ་ཏིས་ནས་ཆུ་ཚོད་ད་ཕ་གི་ད་ཆུ་ཚོད་2་པ་ཟིན་འགྲོ་འདུག་2་པ་ཟིན་འགྲོ་ད་ང་འགྲོ་དགོས་ལ་ར་ག་ལ་སོགས་སེ། ཧ་ད་ཏིས་ཆ་ལ་མི་འདུག་ཨ་ལ། ང་རྐང་པ་ར་ཡ་རྐང་པ་ཁ་སི། རྐང་པ་ཏིས་ན་གི་འདུག་ད་ར་ཡ་དེ་རྐང་པ་ད་རྐང་པ་ཨ་མ་ཡི་འདི་གར་སི་ད་རིང་བེན་ཌེཌ་ར་ཨ་མ། ཨ་མ་བེན་ཌེཌ་སྤྲད་ཡིན་པ། ཨོ་རེད། ཏིས་འདུག་རྐང་པ་ཚ་བོ་དཔེ་ཆགས་ཤག་རྐང་པ་ན་སོ་ད་མི་འདུག་རྨོ་ལ་ཆ་ས་ཤག་རྨོ་ལ་ཆ་ས་ཤག་ཨོ་ཡེ་ད་ཇོ་རོན་པོ། ད་ངེད་ཀྱི་ར་འདི་གར་ས་འདི་ཅི་ལའོ་བསམས། སྐྲ་ཚོན་མདོག་བྱུག་ར། སྐྲ་ཚོན་མདོག་བྱུག་སྐྲ་གཏུབ་མེད་སྐྲ་རིང་པོ་རང་ཆ་ཤག་ཡེ་ད་ད། སྐྲ་ཚོན་མདོག་བྱུག་མིག་ཨའི་ལེཤ་དཀར། ད་ཡང་མ་ལ་ཡ། ཨ་མི་འདི་མོར་ཏོ་འདི་ཨིན་ཚ་ལ་མ་ལ་ཡ། My happiness. This is my happiness, okay? ལས་བྱ། གོས་ཚ་ལ་ཏོག་ཙི་ཡ། ཡ་ཡ་ངས་འདི་མ་སྟོན་གི་སྟོན་གི་བྱེད་དགོས། ཚེ་རིང་ཚང་མ་ལ་ལ། མཇལ་ཡོང་། Bye. ངས་ག་ལ་འོ་བསམས་ལབ་བས། ང་གནམ་གཤིས་གྲང་མོ་ཆགས་ཀྱི་ར། གནམ་གཤིས་གྲང་མོ་ཆགས་ཀྱི་ར་ཡ། ཅོག་གོས་ཆེ་གདོང་པ་སི་ཀིན་ཌ་རའི་ཡ་ཆགས་ཀྱི་འདུག་ར། ཡིན་ནའི་གས་འདི་ནང་ལོགས་ལ་ང་ཚོ་ཧིཊ་བཏང་དགོས་ར། ད་ང་ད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 ོ་ལོ་ཁྲོམ་ཁྲལ་ཁྱོན་ད། ཧིཊ་བཏང་དགོས་ར། ཧིཊ་གི་བཏང་ར་དེ་ད་དེ་དེ་ཚང་མ་བྷ་ལ་ཤི་ཡོད་མ་རེད་ད། དེ། པད་ཁོ་ར་འདིར་ད་དེ་ཞེ་ན་ལ་འདི་གི་ཧིཊ་ཚ་དྲགས་ནི་ར་གདོང་པ་པད་ཁོ་ར་ང་ལ་འུ་དེ་ཆགས་ཀྱི་འདུག་ཡིན་ནའི་ད་འདི་ནེ་ཅུ་རལ་ལུག་སི་དེ་ཡ་ལ་ཡ་ཅེ་སྨྱོན་པ་རོ་རེད། ཨ་མ་སྨྱོན་པ་རོ་རེད་ལ་ད། སྨྱོན་པ་རོ་རེད་ལ་ད། སྨྱོན་པ་རོ་རེད། ཨ་མ་ལ་ཡིར་ད་ཧོ་ཡ། འདི་གི་རེད། ངེད་ཀྱི་འདི་ཤ་འདི་ར་འདིར་ཤར་བས། འདིར་ད་བས་ངས་ཅི་གར་ལ་ན་ནེ་ཅུ་རལ་ལུག་སི་ནེ་ཅུ་རལ་ལུག་སི། འོ་འདི་རེད། གནམ་གཤིས་གྲང་མོ་ལ་ར་དེ་ཧིཊ་དེ་གི་རེད། ཧིཊ་དེ་གི་འདི་ཆགས་ཀྱི་འདུག་ད་མི་མང་པོ་ཆགས་ངེས་ཡོད་ས་ད་ང་ཚོ་རོགས་པ་འདི་ཚོ་ཁ་ཤས་ལ་ཡོད་ད། ངའི་སི་ཀིན་འདི་རང་ཆགས་ཀྱི་འདུག་ལ་ཡོད་ད། ཡིན་ནའི་འོ་འདི་རེད། ཨན་ཏེ་གོ་ཚང་མ་ལ་ལ་ཚེ་རིང་། ཡ་ད་ད་ང་འགྲོ་གི་ལ་ས། འགྲོ་དེ་ཡ་དེ་གང་ད་ད། གང་ཨེ་འདྲ་གོ་ཡོད། དེ། གཏུབ་ནི་འགྲོ་ན་མ་ཤེས་ར་འོང་ཚོ་སུ་རེད་གྲང་གི་རེད། ཁྱག་ནས་ཡོད་ཁོ་འདི་བྱས་བྱ། ཡ་ཕ་གི་ག་ཅི་རེད། ཕ་གི་གང་དུ་ག་ཅི་འདི་འདི་འདི། འདི་འདི་ང་ལས་འདི་སུ་ཤི་ཧ་ཤི་གོ་ཆུ་མ་སི། I don't know. འོ་དེ་རེད་ཨ་ནི་ད་ན་ང་། འགྲོ་དེ་ཡོད་ཨ་ལང་ཀ་ལ། སྤུ་གུ་ལེན་ག་འགྲོ་དེ་ཡོད། ཨ་ནི། མ་སྟོན་གི་རེད་གི་ཅིག་གུ་ད་དེར་ད་ལང་ཀ་ད་གང་ད་ད། Oh my god. གང་ད་འདི་ཤུར་ཡོད་མ་ད། ལང་ཀ་ཚང་མ་གང་། གང་དེ་ཡིན་ས་ར་གྲང་དེ་བཟོས་བྱ། ཨོ་ཁེ་མཇལ་ཡོང་། དེ་ད། ཅ་ལག་པེག་བྱེད་དེ་ཡོད་དེ། ཅ་ལག་པེག་བྱེད་དེ་ཡོད་ཅ་ལག་ཨོལ་མོ་སི་པེག་ཚར་ཟིན་ངེས་ཡིན་ད། ཨོ་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ་ལ། ད་ད་རིང་ཇཇ་མ་བྱེད་རོགས་བྱེད། ང་ནང་རང་ཡོད། ཨ་ནི་ཞོགས་ཀས་ལངས་བྱས་ད་ང་མགྱོགས་པོ་མགྱོགས་པོ་བྲེལ་བ་རོགས་བྱེད་དེ་ར། ཨ་ནི་ད་ངེད་ཀྱི་བརྙན་ཐུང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 ་བཟོས་ཡོད། ཨ་འདི་གི་ངའི་བརྙན་ཐུང་འདི་ད་ཕྱོགས་སྒྲིག་བྱེད་དགོས་བསམ་སོང་། ཨ་ནི་ད་རིང་འདི་ལ་ད་ང་ཚོ་གི་འདི་སླེབས་རོགས་ཡོད་ར་ཁར་ས། སོ་སོ་ཨེཇ་ལ་ཇཇ་བྱས་མེད་ད། Valentine's Day is not only for the ད་ལོ་ཆུང་ཆུང་ག་རེ་ཡིན་ན། Valentine's Day ཚང་མ་ད་སོ་སོ་གི་བརྩེ་བ་དང་ར་མི་མ་ཤི་བར་དུ་སེམས་པ་གི་ཕི་ལིང་སི་དང་བརྩེ་བ་དེ་ད་ཡོད་པ་ར། ངོ་དེ་ལེགས་ཡོད་ཆེ། རྩེད་མོ་རྩེ། ཨ་ནི་ང་ལ་pre gift Valentine's Day། ཨ་ནི་ང་རང་ངོས་ནས་ like you know སོ་སོ་ལ་ག་ལ་བར་ད་རྔན་པ་འགྲོ། ཅིག་ར་དུས་ཨན་ཇས་ང་ཤེར་བྱེད་འཕྲོ་སོང་ཚང་མ་ལོ་ལ། ཨ་ནི་མུ་མཐུད་ནས་ཟེར་རོགས་བྱེད། ངས་སྟོན་འོ་ར། ཨ་ནི་ it's like unboxing. འོ་དེ་རེད། ཨ་ནི་ང་ད་ལྟ་མགྱོགས་པོ་དཔེ་ཏིས་བྲེལ་བ་རོ་ཡོད་ར། ཨ་ནི་ངས་ཁྱེད་རང་ཚང་མ་ལ་སྟོན་དགོས་བསམ་སོང་། ཨ་ནི་ཚང་མ་ལོ་ལ། འདི་ཁ་སང་ངེད་ཀྱི་བརྙན་ཐུང་འདི་ད་འོ་སི་ལོ་ཅིག་ལྟ་ཤག་ར། ཨ་ནི་ thank you so much ལ་ཡིན། ཨ་ནི་མུ་མཐུད་ནས་བརྙན་ཐུང་འོ་ད་མང་པོ་ཞིག་སླེབས་ཀྱི་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། What I got it. ཏུག་ཏུག་ཏུག། So cute, beautiful. Like. འདི་ང་རང་ pre gift རྔན་པ་རེད། ཨ་ནི་ thank you my boo boo. Another one I have. Boo boo boo. New Balance ང་ལ་དཀར་པོ་ཅིག་ཡོད་ད་ར། དེ་འོ་ཡོད་ཡོད་ད་ར། ད་ང་འདི་ངེད་ཀྱི་ New Balance ཁ་ལ་བར་ད་འདི་ཅིག་ཉོས་ཡིན། ཁ་གཞན་པ་ཅིག་འདི་ཅིག་ཡིན་པ་ནས། ཀ་ལར་མ་སྟོན་གོ་ར། ཀ་ལར་སར་པ་རའི་ཛི་བྱའོ་མ་ར། ཏུག་ལ་བྱ། ཀ་ལར་མ་སྟོན་གོ་ད་ཡིན་འདི་ད་ཡང་ཁའོ་ཡ། ད་ཡང་གྱོན་དེ་དུས་མཐོང་ཡ་ད་མཐོང་གི་རེད་དེ། ཡིན་ནའི་བས་ད་ང་ New Balance one ཡང་ངེད་ཀྱི་ཡང་ཇུ་ཏ་མཉམ་དུ་ལ་ངེད་ཀྱི་ཇུ་ཏ་ཅིག་ཨེཌ་བྱེད་ད། ཇུ་ཏ་ར་གཅིག་རང་གྱོན་མེད་ད། ཇུ་ཏ་འདྲ་མི་འདྲ་འདི་ཅིག་ཡོད། ཨ་ནི་དེ་གི་ཡ། ཨ་ནི་འདི་རེད། འདི་དང་མཉམ་དུ་ཨ་ནི་གཞན་པ་ཁ་གཞན་པ་ཅིག་ཉོས་ཡོད་ད་ར། ད་ཁ་ཤག་མོ་སྟ་ངས་ཡ་དུས་ཤེས། ངེད་ཀྱི་མགྱོགས་པོ་མགྱོགས་པོ་འདི་བྱུང་། འདི་ང་གི་བར་ཌེ་གི་ངའི་བར་ཌེ་རྔན་པ་རེད་འདི། རྔན་པ་ལྟ་དང་ང་ཁོ་འདྲ་ལག་གི་རེད་ད། རྔན་པ་ཡག་པོ་དེ་འདི་ཡོད་རེད་ལ། འདི་ད་ངའི་ཀེམ་ར་ད་ན་ང་ཀེམ་ར་དེ་པར་བི་ཌིའོ་རྒྱག་དེ་ད་འདི། ཨ་ནི་འོ་ཡ་འདི་དང་མཉམ་དུ་ one more thing. Oh my gosh. ང་ག་འདྲ་ཆེན་པོ་བྱེད་ལས་ཆོག One of my cuties, one of my favorite bag again. This is also gifted. དེ་རྔན་པ་རེད། ཚང་མ་ལ་ལ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ད་ལྟ་དེ་མགྱོགས་པོ་མགྱོགས་པོ་ཅིག་སྟོན་དགོས་ར། ཨ་ནི་ང་ད་ལྟ་ཅ་ལག་ཚོ་པེག་བྱེད་དེ་ཡོད། ཅ་ལག་པེག་བྱེད་དེ་ཡོད། ཨོལ་མོ་སི་ཅ་ལག་པེག་བྱེད་ཚར་ཡིན་ར། ཨ་ནི་འདི་ནེག་སི་ཨ་ནི་ཅ་ལག་པེག་བྱེད་ནས་ནེག་སི་ང་ཧོ་འགྲོ་གི་འདུག་ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་ཚང་མ་ལོ་ལ། ཨ་ནི་མཇལ་ཡོང་། ཨ་ནི་ང་ལ་དགའ་མོས་གནང་བ་དེ་ལ་ཐུགས་རྗེ་གནང་ཚང་མ་ལོ། ཨ་ནི་ངེད་ཀྱི་བརྙན་ཐུང་མུ་མཐུད་ནས་ཡང་བསྐྱར་ཡང་བསྐྱར་བཟོ་དགོས། ཚང་མ་ལོ་ལ་ཚེ་རིང་། ཨ་ནི་བླ་མའི་སྐྱབས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཱའི་བཱའི།